ཆེན་པོ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ང་རང་རང་ཆུང་དུས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགོངས་པ་ཞི་བར་མ་གཤེགས་ཀྱི་བར་ལ་ཡང་གཅིག་ཏུ་བསྟེན་གཏུགས་བྱེད་མཁན་གྱི་སློབ་མའི་གྲས་ཅིག་ཡིན་པ་ཡིན་ཙང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགོངས་པ་ག་འདྲས་བཞེས་ཀྱི་ཡོད་པ་དང་། བཀའ་སློབ་ག་རེ་གནང་གི་ཡོད་པ་དེ་ཡིག་ཆ་ནང་ལྟ་མ་དགོས་པ་ང་རས་རྒྱུས་ཡོད་པ་ཅིག་རེད། སྐྱབས་རྗེ་རྡོ་རྗེ་འཆང་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟག་དཔྱད་སྔ་ཕྱི་གནང་ནས་ད་དོལ་རྒྱལ་བཀག་འགོག་གནང་ཡ་དེ་དངོས་གནས་ད་དགོས་པ་རྒྱུ་མཚན་ཆེན་པོ་ཡོད་པ་ཡིན་ཙང་བཀག་འགོག་གནང་ན་ཡག་པོ་འདུག་དེ་མཐུན་འགྱུར་ཞུ་གི་ཡིན་ཟེར་ནས་བཀའ་གནང་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་ནས་ཡ་དོལ་རྒྱལ་བཀག་འགོག་མ་གནང་དེ་འགྲིག་གི་མི་འདུག་ཟེར་ནས་རྩ་བ་ཉིད་ནས་ཞུས་གནང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་དོལ་རྒྱལ་དང་འབྲེལ་བ་བཅད་གནང་པའི་སྐབས་ལ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་བཀའ་བསྡུར་གནང་ནས། སྐོར་ཐང་དང་སྟེང་རྩེ་ལ་སོགས་པ་གང་ག་སྐྱབས་རྗེ་རྡོ་རྗེ་འཆང་མར་བཞེས་བྱས། ཐག་གཙང་མ་བཅད་པའི་སྐབས་ལ་སྐྱབས་རྗེ་རྡོ་རྗེ་འཆང་དང་བཀའ་བསྡུར་གནང་ཡོད་པ་ཅིག་རེད་ལ། དེའི་རྗེས་ལ་ང་དང་ང་འདྲ་བའི་སློབ་མ་མང་པོ་ལ་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་དགོས་རེད། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་ཟེར་ནས་སྐྱབས་རྗེ་རྡོ་རྗེ་འཆང་རང་གིས་བཀའ་སློབ་གནང་པ་མ་གཏོགས། དེས་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་དགོས་མ་རེད། མུ་མཐུད་ནས་དོལ་རྒྱལ་བསྟེན་དགོས་རེད་ཟེར་ནས་གསུངས་པ་ཅིག་ངས་ཐོས་ཡང་མ་མྱོང་ལ། མཐོང་ཡང་མ་མྱོང་། དེ་འདྲས་ཅིག་གསུང་གི་ཡིན་པའི་དོགས་པ་ཙམ་ཡང་ང་རྩ་བ་ཉིད་ནས་དྲན་གྱི་མེད། རྗེས་མ་སྐྱབས་རྗེ་རྣམ་པ་གཉིས་ཞལ་མ་བཞུགས་པའི་རྗེས་ལ་ཡ་ཨན་ཅིག་གི་ཕ་རོལ་པོའི་རྒྱུད་བླངས་པའི་མི་ཁ་ཤས་ཀྱིས་དོལ་རྒྱལ་བསྟེན་གསོལ་དེ་ཞེ་པོ་ཅིག་ཡིན་པ་དང་། ལྷག་པར་དུ་རྫུན་གཏམ་བྲིས་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་བཀའ་ཡོད་མདོག་མདོག་དང་། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ནི་དེ་མཚམས་མ་བཞག་ན་ཡག་པོ་ཡོད་རེད་ཟེར་ནས་གསུང་གི་འདུག་ཟེར་ཡ་རེད་པ་དང་། གལ་སྲིད་འདི་མུ་མཐུད་ནས་མ་བྱས་པ་ཡིན་ན་སྐྱབས་རྗེ་རིན་པོ་ཆེ་ཐུགས་ཕམ་གྱི་རེད། དགོངས་པ་འགལ་གྱི་རེད་ཟེར་ཡ་རེད་པ། དེ་འདྲས་ཀྱི་སྐད་ཆ་འདྲ་མི་འདྲ་སྣ་ཚོགས་བཤད་པ་དེ་མི་སུ་གང་གིས་ཆ་འཇོག་བྱས་ཡོད་པ་ཅིག་མ་རེད། བདེན་པ་འཛིན་རྒྱུ་ཡོད་མ་རེད་ཟེར་ནས་འདི་ངས་ནན་ཏན་བྱས་ནས་ད་རེས་གོ་སྐབས་འདི་ལ་ཡ་ལབ་ཡག་གི་འདོད་པ་བྱུང་སོང་། དེ་ནས་མཐའ་མ་དེ་ལ་བཙན་བྱོལ་བོད་གཞུང་གི་ངོས་ནས་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ལ་ལྟ་སྟངས་དང་སྲིད་བྱུས་འཛིན་སྟངས་དེ་མི་གང་གས་གསལ་པོ་བྱས་ནས་ཤེས་དགོས་ཡ་ཅིག་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡོད་པ་བོད་མི་སྐྱབས་བཅོལ་བ་ཅིག་ཡིན་ཕྱིན་ཆད་ལ། སྤྱིར་བཏང་སྤྱི་ཚོགས་དང་ཆབ་སྲིད། དཔལ་འབྱོར། དེ་ཚོའི་ཐོག་ནས་ཐོབ་ཐང་ག་འདྲས་ཅིག་ཡོད་པ་ཡིན་ནའི་བོད་མི་སྤྱི་མཚུངས་ཀྱི་ཐོབ་ཐང་དེ་གཅིག་གྱུར་རང་བྱས་ནས་བཙན་བྱོལ་བོད་གཞུང་གིས་སྤྲད་ཀྱི་ཡོད་རེད་མ་གཏོགས། དོལ་རྒྱལ་བསྟེན་མཁན་ཡིན་དང་མིན། རྒྱལ་བ་རིན་པོ་ཆེ་ལ་མཚན་སྨོད་ཞུ་མཁན་ཡིན་དང་མིན། རྒྱ་མི་དང་མཉམ་དུ་ལག་འབྲེལ་བྱེད་མཁན་ཡིན་དང་མིན། དེ་འདྲས་ཀྱི་དབྱེ་བ་ཕྱེ་ནས་རིང་ཐུང་བཏང་བཞག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་སྤྱིར་བཏང་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཚོ་ལ་ཡ་བཙན་བྱོལ་གཞུང་གི་ལྟ་ཕྱོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་སྔ་རྗེས་ཀྱི་ནང་ལ་གསལ་བའི་དོན་ཚན་དེ་ཚོ་གཞི་བཟུང་བྱས་ནས་ཁོང་ཚོ་ལ་འདུག་སེ་འབྲེལ་བ་བྱེད་ཀྱི་ཡོད་རེད། ལྟ་གི་ཡོད་རེད། སུ་གང་ལ་ཡ་དམིགས་ཀྱིས་བཀར་ནས་སྡང་ཟུག་བྱས་པ་དང་།